ཡར་ལངས་ཡང་སྐྱོར་ཅིག་བླ་མ་ལ་སྐྱབས་སུ་མཆི། ལག་པ་ག་འདྲ་བྱེད་ལག་པ། ད་བཀའ་སློབ་ཉན་དེ་ར་མོ་དེ་སྐྱབས་སུ་མཆི་བྱེད་དགོས་དེ། བ་འདི་རེད། བ། བླ་མ། བ་དེ་ལ་བ་ཅུ། བ་མ་ལེན་ང་འགྲོ། ཨ་ནི་དགོང་དག་ནོར་སྒྲོན་གྱི་ཅོ་ཅོ་སྟོབས་འབྱོར་རེད་བ། ཅོ་ཅོ་སྟོབས་འབྱོར་ག་ཅི། ཧེ་པི་བར་ཐི་ཌེ་རེད་ནོར་སྒྲོན་གྱི་ཅོ་ཅོ། ཨོ་ད་དེ་ཅོ་ཅོ་གསར་བ་དེ་ཨེ་འདྲའི་འདྲ་ཞིག་འདུག་ཨོ་ཅོ་ཅོ་གསར་བ་གྱོན་ལ་ལག་པ་བདེར་འགྲོ་སྟོ་ཝེ། སང་ཉིན་ལས་ཀ་བྱེད་དུས་ཚང་མ་ཕ་ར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 ་ཆགས་འདུག་ད་ང་སར་པ་རའི་སི་སྤྲད་ཡིན་ད་ང་མིག་བཙུམ་མོ་ལ་ད་རིང་། སར་པ་རའི་སི་ག་རེ་ཡིན་ན་གཅིག་གཉིས་གསུམ་བཞི་ལྔ། སྒྲོམ་སྒྲོམ་སྒྲོམ་རྡོ་རྗེ་བྲག་ལ་ཕུག་ཅིག་འདུག་བུའི་མིང་ལ་ག་རེ་ཟེར། ལྷ་བུ་ཟླ་བུ་ཟེར། ལྷ་བུ་ཟླ་བུ་ཡར་ལ་རྒྱུག་མར་རྒྱུག་དེ་ལས་གུམ། སར་པ་རའི་སི་དེ་གོས་ཐུང་རེད་ཤག་ལག་པ་གཡང་དང་དང་པོ། ལག་པ་གཉིས་ཆ། Surprise! Open the mouth. Open your eyes, Dada. Open the eyes. Mouth open to. Wow, oh my God. ཀྱེ། ཆུ་ཚོད་ཉོས་དོ། ཆུ་ཚོད་ཉོས། Casio, wow. ཆུ་ཚོད་ཡིན་ནོ་འགྲོ། Wow, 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 wow. ཁ་ས་ར་པ་འགྲོ་ཁྱེད་རང་ཚོ་རང་ཉིད་ཀྱི་ཡིན་པ། ཁ་ཚོད་དེ་གོང་ཆེན་པོ་མ་རེད། ཀེ་ཤོ་གི་ཀམ་པ་ནི་དཔེ་ཡག་པོ་རེད། འདི་འདུག་ཨ། འདི་ག་རྒྱ་ཧར་རེད། ཆུ་ཚོད་ད་སྙིང་རྗེ་མོ་ཆེ་སར་པ་རའི་སི་སྤྲད་སོང་ད་རིང་། ཁོང་ཚོ་ད་རིང་ལས་ཀ་གྲོལ་བྱས་འདི་མ་ལ་ཉོ་ཆ་རྒྱག་འགྲོ་དང་། འདི་ཞོར་དེ་ལ་ང་ཆུ་ཚོད་དགའ་བོ་ཡོད་ར་སྤྱི་བཏང་ནས། ཨ་ནི་ང་ནམ་རྒྱུན་ནས་ཆུ་ཚོད་ག་རེ་རག་ན་ང་གྱོན་གྱི་ཡོད་ར། དམིགས་བསལ་གྱི་ང་འདི་དགོས་དེ་འདྲ་གི་མོ་གོ་འདྲ་གི་མེད། ཨ་ནི་མོ་རང་གི་ཆུ་ཚོད་ཀམ་པ་ནི་ཡག་ཞིག་ཉོས་ཤག་ཀེ་ཤི་ཡོ་ལས་དེ་ཉོས་དོ། མོ་དེ་ད་ཅི་འདི་ཀེམ་ར་མགོ་ལ་རྙོག་དྲ་བཤད་དགོས་རེད་དེ། ད་དེ་ད་ཀེམ་ར་ལྟ་དེ། ནོ་དེ། ནོ་དེ། ག་རེ་ད་འདི་ག་རེ་ད། དགུན་ཁ་གནམ་གྲང་མོ་ལ་ད་སྤུ་གུ་མྱང་འདུག་ད། མཐུག་པོ་མཐུག་པོ་མ་གྱོན་ན་ར། ཆམ་པ་རྒྱག་རེད་དེ། ག་འདྲ་གྱོན་འདུག་དེ། ཨེ་འདྲ་གཏུམ་འགྲོ་རེད། ཧེ་ལོ། ཛེན་ཛེ་བྱེད་ད་ཛེན་ཛེ། ཛེན་ཛེ། ཡག་པོ་བྱེད་ནས། ཨ་ཙི། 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 ཨ་ཙི་ཨ་ཙི། སྨྱོན་པ་རེད་ཆེ་ག་འདྲ་ལས། ཨོ་ཙི་ལ་སྨྱོན་པ་རེད་ཆེ། མོ་ཡང་ག་རེ་ལན་འདེབས་བྱེད་ན་ཚང་མ་ཏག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 ་ལན་འདེབས་བྱེད་ཀྱི་རེད་ད། ང་ཚོ་ད་ཁ་ཅིག་ལབ་ཀྱི་ར་ལན་འདེབས་དཔེ་ཡག་པོ་བྱེད་ཀྱི་རེད། ཉི་མ་ཡག་པོ་ཤར་ཤག་ཡིན་ན་ཡང་རླུང་བུ་རྒྱག་ར་གནམ་གཤིས་གྲང་མོ་འདུག་ཁེ་ན་ཌ་ལ་གངས་རྒྱག་གི་ལ་ས། ཁེ་ན་ཌ་ལ་གངས་རྒྱག་གི་ལ་སུ། ཨ་ནི། ད་ང་ད་འདི་བར་དུ་སླེབས་པ་ད་ཨམ་ཅོག་འཁྱགས། སྔར་སེང་གི་ཨམ་ཅོག་ཚང་མ་ཡོད། གྲང་ཤུར་ཤུར་ཕི་རིཇ་དེ་འདྲ་གྲང་མོ་དེ་འདྲ་ནང་ཡོད། ཕི་རི་ཛར་དེ་འདྲ་ནང་དོན་འཁྱོལ་འགྲོ་གི་འདུག་ཨོ་དེ། ཉི་མ་ད་སྐྱིད་པོ་དེ་ཉི་མ་སྤྲོད་འོ་ར་ཕ་གི་ལ། ངས་ལས་བྱེད་བྱ་ཞིག་ད་ཀེམ་ར་དེ་ཕར་ཕྱིན། ལས་བྱེད་ཅིག་ཨ། ཁྱེད་ལས་བྱེད་ཅིག་འདི་ཤིང་སྡོང་འདི་ཚོ་ག་འདྲ་སྙིང་རྗེ་པོ་ཆགས་འདུག་ཚོན་ཁྲ། སྲས་འཕགས་པ་གང་གང་འདི་ལ་དམར་པོ་དམར་པོ་འདུག་ཨ། ད་ཅིག་རྒྱབ་ལོགས་ལ་དེ་ལ་སེར་པོ་སེར་པོ་འདུག་ཨ་འདི། སི་ཀེ་རོ་ཇི་ས་ད་ཅི་ནི་འདི་རྡོག་རྡོག་རོགས་འདི་འབྲུ་རོགས་འདི་ས་འདི་ཤི་འདི། ས་འགྲོ་བ་འདི། འདི། འོ་འདི། འོ་འདི། སི་ཀེ་རོ་ཁ་འདི། སི་ཀེ་རོ་ཁ་འདི། སི་ཀེ་རོ། ཡ། གཅིག་གཉིས་ཡིན་ད། གཅིག་གཉིས་གསུམ། ཤོད་ད། མ་ཤོད། གཅིག་གཉིས་གསུམ། ཆུ་ཚོད་12ཟིན་འགྲོ། ད་12ཟིན་ན་ར། ཏག་ཏག་ནང་ལུག་གི་ཡོད། 11 12ཕྱེད་ཀ་ས་ཡང་འོ་མ་སྟེར། ཨ་མོ་ཉལ་འོར་ཡ། 12ཕྱེད་ཀ་ལ་འོ་མ་སྟེར་ཉལ། ཨ་ནི་ཆུ་ཚོད་2དང་ཕྱེད་ཀ་ས་འདྲ་བོ་ཞིག་མཚམས་མཚམས་ཆུ་ཚོད་3པ་དེ་བར་ལངས་གི་རེད། ད་གང་ཅི་མང་ཆེ་2དང་ཕྱེད་ཀ་དེ་བར་ལངས་གི་རེད། ཨ་ནི་ད་ད་ལྟ་ནང་ལ་འགྲོ། ད་མོ་རང་འདོད་པ་ཁེངས་ད་རིང་རྩེད་མོ་རྩེ་ཡ་ཅིག་ཡོད་ལ། རྩེད་མོ་རྒྱག་རྩེ་རྩེ་སོང་། གྲང་མོ་ད་འདུག་ར། ཡིན་ན་བ་ནི་རྩེད་མོ་རྩེ་གི་འདུག་ཨུ་ཚུགས་རྒྱག་ད་དེ་ཅིབ་ཟ་དེ་རེད་དེ། གཞིས་ཆགས་ལ་གཅིག་ཡོད་ཨ། ཅིབ་སོབ་སོབ་བྱས་འོ་དེ་འདྲ་བོ་ཅིག་ཡོད་རེད་དེ་བ་ལ་ཡ། ཁ་ཚ་བོ་ཡོད་མ་རེད་དེ། སྤུ་གུ་ལ་སྤུ་གུ་རྔན་པ་དེ་འདྲ་ཡོད་རེད་ད་དེ་བ། གཞིས་ཆགས་ལ་ཀོ་རོ་ཀོ་རོ་ལབ་ཀྱི་ཡོད། ང་ཚོ་བོ་ཊི་བོ་ཊི་ལབ་ཀྱི་ཡོད། འོ་དེ་འདྲ་བོ་ཅིག་ཡོད་རེད་དེ། དེ་ཞིམ་པོ་དེ། ཨ། ཡ་མི། ཞིམ་པ་ལ་ལ་ད། ཡག་པོ་བྱས་ནས་ཨམ་ཞིམ་པ་ལ། ཞིམ་པ་ལ་ལ་ད། སྐད་ཆ་རྒྱག་ད་སྐད། ད་དེ་བུ་མོ་གི་ཁ་ལག་རེད་ར། པ་ལག་བླུགས་ཡོད་རེད། ཅི་ཀེན་བླུགས་ཡོད་རེད། ཨ་ནི་ཨོ་ཊསི་ཡ། ཨོ་ཊསི་ཧྲུལ་པོ་ལ་སྦང་། སྐར་མ་20སྦང་གི་ར། ཨ་འདི། ཞིམ་པ་ལ་ལ་ད། ཞིམ་པ་ལ་ལ་ད། ཡར་ལངས་ཡང་སྐྱོ་ཅིག་བླ་མ་ལ་སྐྱབས་སུ་མཆི། ལག་པ་ག་འདྲ་བྱེད་དགོས་ལག་པ། ད་བཀའ་སློབ་ཉན་དེ་ར་མོ་དེ་སྐྱབས་སུ་མཆི་བྱེད་དགོས་དེ། གོ་ནི་རེད། གོ། བླ་མ་ལ་སྐྱབས་སུ་མཆི་ག་འདྲ་བྱེད། ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ཞོགས་པ་སྔ་པོ་ལངས་ཡིན་པ། ཞོགས་པ་སྔ་པོ་ལངས་ཏེ། ད་ཕྱི་ལོགས་ལ་པཱརྐ་ལ་ཁྲིད་དེ་ར་བུ། ཨ་ནི་ད་དེ་རིང་འོ་མ་ལེན་ཡིན་པ། ཨོར་གེ་ནིག་འོ་མ་བཙོང་དགོས་ར་དེར་བ་ཕྱུགས་འོ་མ། འོ་མ་ལེན་ག་འགྲོ། ཨ་ནི་དགོང་དག་ནོར་སྒྲོན་གྱི་ཅོ་ཅོ་སྟོབས་འབྱོར་ར། ཅོ་ཅོ་སྟོབས་འབྱོར་ག་ཅིག་ཧེ་པི་བར་ཐ་ཌེ་རེད། ནོར་སྒྲོན་གྱི་ཅོ་ཅོ་ཧེ་པི་བར་ཐ་ཌེ་རེད། ད་ཤོག་ལ་སོ། ཨ་ནི་དེ་རིང་དགོང་དག་ད་འདི་མ་འགྲོ་རྩིས་བྱེད་ཀྱི་ཡོད་ར། དགོང་དག་ཆུ་ཚོད་6་པ་འགྲོ་འགྲོ་ཡིན་པ། ད་རྩེད་མོ་རྩེ་དེ། ཤོག་ག་ལེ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 ། ག་ལེ་ག་ལེ། ག་ལེ་ག་ལེ། ཤུར་ཤུར་ཤུར། ཤུར་བཏང་། ཤུར་བཏང་། ལག་པ་གློད་ལག་པ་གློད། ཞེས་ཞེས་དང་བཏང་མི་དེ། ཞེས་ཞེས། ལག་པ་གློད། ལག་པ་གློད། ཡ། དེ་རྩེད་མོ་རྩེ་ལྟད་མོ། ལྟད་མོ་དེ་བོལ་དེ་ལེན་ག་ལེན་བར་དེ། ལེན་ཨ་བོལ་ལེན་ཨ། ག་ལེ་ག་ལེ་ཚ། ཕ་གི་ལག་པ་འཇུ་ས་འདུག་ཨ། འོ་དེ་ལག་པ་འཇུ། ལྕགས་དེ་ལག་པ་འཇུ། ཨེ་འདྲ་ལངས་ནས་ཡོང་མ་རེད། འོ་དེ། ག་ལེ་ག་ལེ་ཤོག་ག་ལེ་ག་ལེ། འགྲོ། ཨ་འགྲོ། ཤོག་ད་མ་ཤོག་ཡ་ཤུར་བཏང་། ཤུར་བཏང་། ཤུར་བཏང་། ཡིན་ད་གཅིག་གཉིས་གསུམ། ཡིན་ད་ཡིན་ད། ཡིན་ད་ཤུར། One, two, go. One, two, three. ད་མོ་ནང་ལོགས་པཱརྐ་ནས་ཕྱིན་ཏེ་ཕྱི་ལོགས་ལ་དེ་འདི་རི་མོ་ལྟ་ག་སླེབས་ཡོད་རེད་ད། ནང་ལ་རི་མོ་བྲིས་ཏེ་ཡོད་རེད་ད། དེ་རི་མོ་མཐོང་ནས་དེ་རི་མོ་ལྟ་ག་སླེབས་ཡོད་ད། འདི་ག་རེད། འདི་ག་རེད། སེའུ་འདི་ག་རེད། ཨ། ནོར་སྒྲོན། ནོར་སྒྲོན། འདི་ག་རེད། འདི་ག་རེད། འདི་རི་མོ་འདི་ག་རེད། འདི་རི་མོ་འདི་ག་རེད། འདི་ག་རེད། འདི་ག་རེད་དེ། འདི་ག་རེད། འོ་འདི་ག་རེད་འདི། སྦྲང་རྩི་མ་རེད་དེ། སྦྲང་རྩི་བི། ད་མོ་ནང་ལོགས་པཱརྐ་ནས་ཕྱིན་ཏེ་ཕྱི་ལོགས་ལ་དེ་འདི་རི་མོ་ལྟ་ག་སླེབས་ཡོད་རེད་ད། ནང་ལ་རི་མོ་བྲིས་ཏེ་ཡོད་རེད་ད། དེ་རི་མོ་མཐོང་ནས་དེ་རི་མོ་ལྟ་ག་སླེབས་ཡོད་ད། འདི་ག་རེད། འདི་ག་རེད། སེའུ་འདི་ག་རེད། ཨ། ནོར་སྒྲོན། བྱིའུ། འཕུར་སོང་། བྱིའུ་གཅིག་རང་ཞིག་ཏུ་འཕུར། ད་མི་འདུག་བྱིའུ་མི་འདུག་ཕ་གི་སྒང་ལ་སི་ཀོ་རལ་འདུག་སི་ཀོ་རལ། ནོར་སྒྲོན་སྒང་ལ་སི་ཀོ་རལ་འདུག་ཕ་གི། འོ་དེ་སི་ཀོ་རལ་གོ་འདུག་སི་ཀོ་རལ་འདུག་ཨ་དེ། ཨོ་ཨོ་འགྲོ་སྟེ། གི་ལ་རི། ནོར་སྒྲོན་ནོར་སྒྲོན་ག་ཅི་ཡོད། ཧང་སང་དེ་ཤི། ད་རིང་སྟོབས་འབྱོར། སྟོབས་འབྱོར། Happy birthday. Happy birthday, birthday boy. སྐྱེས་སྐར་གྱི་བུ་ཆུང་ལ། ད་དེ་ཁོང་ཚོ་ཀེག་དེ་ད་ཚོ་ནོ་དེ་ཚུར་ཤོག་ཨ། ཨ་ཙོ་འདུག་ཨ། ལ་སོང་བ་མ་ཅུ། Okay, I'm gonna take a picture. Okay. དེ་དེ་པར་དེ། ཚིག་གི་དང་ཚིག་གི་དང་དེ། ཁྱོད་དེ་དེ་དེ། Guys, look at the camera. Happy birthday to you. Happy birthday, dear Joy. Happy birthday to you. Daddy. མཆོད་པ་ཅིག་ཕུལ། མཆོད་པ་ཕུལ་ས། ད་ཌེ་ཌི་ལ་ཅིག་མ་མི་ལ་ཅིག་ནོར་འཁྲུལ་ག་ཅིག་རེད། ནོར་འཁྲུལ་པ་ར་དེ་ག་ཅིག་རེད། Oh my God. Are you one? Are you two? ད་བར་ཐི་ཌེ་ཚར་སོང་། ཀེག་གཏུབ་ཚར་སོང་།